ཟླ་ཡོངས་ལ་དུས་གསུམ་བདེ་ལེགས། ཡང་བསྐྱར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད་དོ་ལྷན་རྒྱས་ཚོ། ད་ང་འདི་ལ་ཡང་མེད་དོ་ལ་ཡང་རྒྱུན་རིང་པོ་བཟོས་རག་མ་སོང་། ཡང་ངེད་ཀྱི་མེད་ཟ་ཟླ་དགོང་དག་ཟ་ཟླ་ལས་ཀ་འདི་ད་ང་ཅག་ཆུ་གུང་སེང་ཐོན་གྱི་མི་འདུག་ཁྱོན་ལས་མེད་ཅེས་ཡིན་ན་ཁ་ནས་ལ་སྟ་ཁ་ཆུ་བ་ད་དགོངས་འགལ་མེད་ཞུ་ལེ་ཡིན། ཨ་ནི་ད་ང་ཚོ་དེ་ད་རིང་བརྙན་ཐུང་འདི་ང་ཚོ་ཆེད་མངགས། ད་ང་ཚོ་སྙིང་རྗེ་བོད་རིགས་སྤུན་ཟླ་ཚང་མ་དྲན་འདུག་དོ། ཨ་ནི་ང་ཚོ་འོ་འདི་ད་རིང་ཆེད་མངགས་བརྙན་ཐུང་ཐུང་ཐུང་ཅིག་བཟོས་ཡོད་ཅེས་ལྷན་རྒྱས་ཚོ། ཁོ་ལ་ས་བོད་རིགས་སྤུན་ཟླ་པུ་ར་དྲན་འདུག་འདུག་ས། འོ་འདི་ལ་གི་ང་ཚོ་ཡུ་ཊུབ་ནང་མི་ཚང་མ་དང་ང་ཁ་སང་ཨིག་ཞུ་རྒྱ་སོ་ཨིག་ཨིག་ལ་ནི་དཀོན་མཆོག་གསུམ་ད་ངའི་བཟའ་ཟླར་སྐད་ཆ་དྲིས་མ་གང་ལ་ཁ་ལ་དེང་སང་ཨིག་ཞུ་རྒྱ་ལབ་པ་ཨ་ནི་ཡུ་ཊུབ་ནང་མི་ཚང་མ་དྲན་གྱི་ཡོད་རེད་ཟེར་བསམ་སྟངས་ལ་འདྲ་བོ་འདྲ་ཞིག་འདུག་དུས་ཡ་ཨ་ནི་སྙིང་རྗེ་ཨིག་དེ་ཡ་འགྲོ་དུས་ཀྱི་ཡུ་ཊུབ་ཡུ་ཊུབ་ལ་ཡིན་ནོ་དུས་ཀྱི་འདུག་ར། ཨ་ནི་ངས་བསམ་བསམ་སྙིང་རྗེ་ད་ཡུ་ཊུབ་ནང་མི་ཚོ་དྲན་གྱི་ཡོད་རེད་བསམ་སོང་། བྱས་ཙང་ཨ་ནི་ངའི་ལས་ཀ་བྱེད་ས་ག་ཅིག་བརྙན་ཐུང་ཐུང་ཐུང་འདྲ་བོ་དང་མོ་རང་ལས་ཀ་བྱེད་ས་ག་ཅིག་འདྲ་བོ་དང་ཨ་འདྲ་ཞིག་བརྙན་ཐུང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 ་ལེན་བྱེད་ར། འདི་འགྲོ་རེད་ད་ང་རང་རོགས་པ་ཡ་ར་ཡིན་ཅེ། དེ་ཨོ་ཤིབ་ར་ཁོང་ཚོ་འདི་ཨོ་འདི་ང་རང་ཨོ་འདི་ཁོང་ཚོ་རྒྱ་ར་ཨོ་འདི་ཐུགས་རྗེ་གནང་ལས་མ་རེད། ལས་རྒྱུ་འདི་ཚོ་པུ་ར་ཡིན་ཅེ་བརྙན་ཐུང་ནང་ལས་མི་ཚེར་གྱི་འདུག་ར། ང་ཡ་རྒྱ་ཐུག་མེད་ག་ལ་པུ་ར་ཤི། ང་ར་འདི། ཁ་རེ། དུས་ཚོད་ཁོང་ཚོ་དུས་ཚོད་སྟེར་བ་ཐུགས་རྗེ་གནང་ཡིན་ཚང་མ་ལ། ཁོང་ཚོ་ཁ་ཤས་ཤིག་ང་མཉམ་སླེབས། ལས་ཀ་བྱེད་རོགས་འདི་ཡོད་ར་མོ་འཇེ་འོ་ཚོ་ཆ་ལ་རྒྱ་ཞིག་རོགས་ཁ་སང་ཏིས་ཏིས་འགྲོ་ཅི། ཁོང་ཚང་མ་བརྙན་ཐུང་ནང་སླེབས་པ་ཙམ་གྱིས་ཐུགས་རྗེ་ཆེ་སྙིང་ཐག་པ་ནས་ཡིད་ལ་ནི་ཞུ་ཡས་ཡིན། འོ་འདི་འདྲ་བ་ཐུང་ཐུང་ལུང་ནས་ད་རིང་བརྙན་ཐུང་ནང་བཟོས་ཚང་མ་ཐུགས་སྤྲོ་ཡོད་རེ་བ་ཡོད་ལ་ཡ་རོ། ད་མུ་མཐུད་ནས་ཡང་ཡང་ལས་ཀྱི་ད་ལྟ་འབུ་ཟོན་དང་གུས་ཟོན་དང་ཧུ་ཟོན་དང་ཚང་མ་བྱེད་ཡིན་ད་ལོ་ལྷན་རྒྱས་ཚོ། འོ་འདི་ཡིན་ནི། མུ་མཐུད་ནས་ཞུ་རོགས་གྱིས་ལ་ལྷན་རྒྱས་ཚོ་ནི་རྒྱབ་སྐྱོར་གང་མང་མང་གནང་རོགས་གྱིས་ལ་ནི་ཞུ་ཡ་ཡིན་ར་ཅེ། ཨ་ནི་མོ་ར་ཁ་ཚིག་ནི་ང་ཚོ་འདི་ད་བརྙན་ཐུང་ཁ་ཚ་ད་རྒྱ་གར་གློག་བརྙན་པུཤ་པ་སྐད་གྲགས་ཆེན་པོ་ཞུ་ཞིག་ལས་ས་མོ་ལྟ་ག་ཆེན་མོ་བིག་ཕེན་སྡུག་ཅག་ཞུ་ཆ་བཞག་ཅེ་མོ་རང་དོ། འོ་ན་ཁོ་ར་ཨ་ལུ་ཨར་ཇུན་གྱི་དཀོན་མཆོག་གསུམ་ཨེག་ཊིང་དེ་བེད་ནོ་འགྲོ་ད་བཞིན་དེང་སང་མོ་ར་པུཤ་པ་རེད་ཅེ་ལྷན་རྒྱས་ཚོ་ད། ཁྲ་ཁོ་ཁྲ་ཤི་ར། འོ་འདི་ལས། ངའི་ཨིན་སི་ཊ་གྷ་རམ་ན་རིལ་པུཤ་པ་འཁྲབ་མི་ར་མོ་བེད་ཕེན་སྡུག་ཅག་ཡེ་ཆ་ཡིན་ཟེར་ར། དེ་ལྟར་གཙོ་བོ་ཞུ་ན་མོ་ར་ཁ་སང་རྐང་པ་ནད་པ་ཆགས་སོང་ཅེས་ལྷན་རྒྱས་ཚོ་ད། འོང་དེ་ལྟར་ཟླ་བ་གཅིག་གཉིས་ལྷག་ཕྱིན་སོང་རྐང་པ་ནད་ན་བ་རེད་ད་ལྟ་བར་དུ། ད་ལས་ཀ་ནང་ད་དགོངས་པ་ཞུས་ཡིན་པ། འོང་འདི་གིས་ད་ལྟ་མོ་ར་རྐང་པ་དེ་དཔེ་མི་སྲིད་ཀྱི་ན་བོ་འདུག་འོང་ནི་འོང་འདི་དགོངས་པ་ཞུས་ཡིན་ཟླ་བ་གཅིག་མོ་ར་འདུག་ཡ། འོང་འདི་ཡིན་ལ་ལྷན་རྒྱས་ཚོ། ཨ་ནི་ད་དུས་ཚོད་འདི་རག་གི་རེད་བསམ་གྱི་འདུག་སྙིང་རྗེ། རྐང་པ་ནད་པ་ར་བརྙན་ཐུང་བཟོས་དུས་ཚོད་རག་གི་རེད་བསམ་གྱི་འདུག་མོ་རེས་ཤི་བཅོས་མེད་ཡང་བརྙན་ཐུང་བཟོས་བཅོས་ཡིན་པ་ཉེ། ད་བརྙན་ཐུང་པར་མོ་རྐུབ་བཙུམ་བཟོས་གོ་བསམ་མོ་ཏག་ཏག་རེད་ལ་མོ་རང་རྐུབ་བཙུམ་བཟོས་གོ་ལ་མ་ཏག་ཏག་རེད་ལ་ཡིན། ཨ་ནི་ཚང་མ་ཐུགས་སྤྲོ་ཡོད་རེ་བ་ཡོད་ལ་ཡིན། ཚང་མ་རྒྱབ་སྐྱོར་གང་མང་མང་གནང་རོགས་གྱིས་ལ་ཡིན། སྙིང་རྗེ་མོ་ལས་ཀ་གང་ཟེར་ན། ཉི་མ་ཉིན་གང་ལངས་ཕྱི་དེར་འདུག་ཡ། འོང་དེ་ནི་རྐང་པ་ནི་ཁ་སང་བེད་སྐོར་ཟུག་རྒྱག་ནས་རོ་ཡ་མི་འདུག་གློག་པར་རྒྱག་རོགས་ར་དོན་སམ་ཨམ་ཆི་ལགས་ཀྱི་གང་ཟེར་ན། རོགས་པ་དེ་ཚོ་པུ་ར་དགོན་འདུག་ཡ་ད་ལོ་ཅི་ལ། འོང་དེ་ལ་གི། ཚང་མ་སློབ་ད་མེད་བའི་ལས་ར་མ་ཚང་མ་བའི། ད་ད་མོ་ར་ཟླ་བ་གཅིག་དགོངས་པ་ཞུས་རེད་ཁ་སང་ལས་ཀ་གཡུག་ཡ་ཕྱིན་པ་སྙིང་རྗེ་མོ། ཡོང་ཐུབ་མི་འདུག་གང་ཟེར་ན་ལས་ཀ་དེ་བེད་ཉི་མ་གང་ཚ་ལངས་བསྡད་འོ་སམ་པོ། མོ་གཟུགས་པོ་རྒྱུག་གོ་པུ་ར་རྐང་པ་དེ་གར་བབས་བྱས་ནི་ཌོག་ཊར་གི་རྐང་པ་དེ་ད་ཁ་ལོར་ད། རུ་གོ་རོ་ཞིག་མ་བབས་ཞིག་ལ་ཞིག་འགྲོ་ལ་ས་འོང་དེ་གི། ཨ་ནི་ལས་ཀ་ཅག་སྲིན་པོ་དང་ངས་གཡུག་ཤོད་ལམ་པ་གཡུག་ལ་ནི་སྦྱིན་བདག་དེ་གཡུག་བཅུག་མི་དེ་ཡང་འོང་དེ་གི། ནི་ཟླ་བ་གཅིག་དགོངས་པ་ལེན་དང་ནི་བྱས་པ་དྲག་ན་ཤོག་དང་མོ་ལ་བརྩེ་བ་ཞུ་ལས་ཞེ་ད་ཞག་ཡིན་མི་འདུག་སྦྱིན་བདག་ཡེ་ཤེས་རྒྱ་བ། འོང་དེ་གི། སྦྱིན་བདག་ཡེ་ཆེན་ཕུལ་ནི་གང་ཡིན་མོ་ལ་ཟླ་ཡ་འོང་ཁྱོད་རང་ནི་ལས་ཀ་མ་གཡུག་རོ་བྱེད་ཀུ་ཅི་ཀུ་ཅི། ཨ་ནི་ཟླ་བ་གཅིག་དགོངས་པ་ཞུ་ནི་དྲག་ཡོད་དུས་ལྟ་རོ་བྱེད་ད་འགྲོ་མི་དེ་དྲག་ན་ཤོག་ད་འགྲོ་ད་ཨུ་ཚུགས་རེ་གང་ཡིན་ནི་སྦྱིན་བདག་ཡེ་ནི། ནི་ཡ་ལྟ་བ་ལ་མ་ད་ཟླ་བ་གཅིག་དགོངས་པ་ཞུ་ལྟ་རེད། ད་དྲག་ན་ཡང་འགྲོ་ཡ་ལ་ད་ཡང་མ་དྲག་ན་ཡང་དེ་རེད་ཡང་རང་ཅོ་ཟླ་བ་གཅིག་དགོངས་ནི་ཞུ་ནི་དགོངས་པ་ཟླ་བ་ནི་རེ་ཞུ་ནི། ད་མ་ར་ལྟ་རེད། ད་ལྟ་ད་སྐབས་སུ་བབས་པ་ད་ལྟ་མོ་ར་སྙིང་རྗེ་ཞིག་དེང་སང་ཞིག་རྟག་པ་གཞས་བཏང་བཏང་བར་ཏེ་རི་ཅ་ལ་གི་ཤ་རེ་ལི་ལ་བཏང་འགྲོ་འགྲོ་བར་དེང་སང་། མོ་ཤ་རེ་ལི་འགྲོ། ང་འདི་པུཤ་པ་ག་ལ་རེད་ལས་དེང་སང་མོ་ར་འགྲོ་སྟངས་དོ། བྱས་ཙང་ཧང་གོ་ཡ་གཅིག་ཚང་མ་རྫོགས་སོང་ལས་མོ་ར་ཁ་སང་འགྲོ་འགྲོ་ངས་བྲེལ་བྲེལ་ངེས་དོ། ད་ཧང་གོ་ཡ་གཅིག་ས་བ་ས་རྐྱང་བསྡད་ཡོད་ཧང་གོ་ཡ་གཅིག་ཚང་མ་རྫོགས་སོང་ལས་མོ་ར། ཅ་པལ་གཡོག་ནས་དེ་ག་རང་རེད། ཅ་པལ་ཡ་གཅིག་རྫོགས་འདུག་ཅ་པལ་ཡ་གཅིག་ལྷག་ཡོད་འདུག་ཆ་ཡ་གཅིག་འོང་ཡོད་ནས་ལྷན་རྒྱས་ཚོ་ང་ཚོར་ཞུ་རོགས་གྱིས། ཆ་ཡ་གཅིག་ནི་མང་པོ་ཡོད་མོ། ཨ་ཅིག་ཚང་མ་སྤྲད་ཡིན། རྐང་པ་གཡོན་མ་ལྷག་འདུག་ལ་མོ། གཡོ་བ་དེ་ནད་པ་ཆགས་ཚར་མོ། ཨ་ཅིག་རྐང་པ་ཡ་ནད་པ་ཆགས་སོང་། ཡ་ཚང་མ་རྫོགས་སོང་བྲེལ་བྲེལ་ངེས་ཀྱི། ཨ་ནི་གཡས་མ་དེ་ཚང་མ་ད་ལྟ་ལྷག་འདུག་ལྷན་རྒྱས་ཚོ་དགོས་ན་ཞུ་རོགས་གྱིས་ལན་མོ། རྐང་པ་ཨ་ནི་ཨང་གྲངས་ནམ་བར་དེ་ནི་མོ་36ཡིན། ལྷན་རྒྱས་ཚོ་རྐང་པ་36ཨ་ནི་36ག་ཚོད་38དགོངས་ད་ད། ཁ་ཚིག་ནན་ཏིས་འབོད་དོ། རྐང་པ་ཕར་བཞག་གོ་འདི་སའིཛ་ཏིས་ཆེ་འགྲོ་ཤག་ང་38ར་སྦྱིན་བདག་40རེད་སྟན་ཅི་ར། འོན་ཏེ་རེད་མོ་རྐང་པ་38ར་ཡིན་ནི། ཨ་ནི་ལས་ཀ་བྱེད་ས་ལ་ཧང་གོ་སྤྲད་དོ་ར་མོ་ལ་40རེད་ད་ལ་ཁ་ཆུར་ད། གོམ་པ་གཅིག་རྒྱག་ན་ཧང་གོ་བུད། གོམ་པ་གཅིག་ཧང་གོ་བུད་ཡིན་ནི་མོ་ཧང་གོ་མ་གྱོན་བསྡད་དོ། རྐང་པ་ནད་པ་ཆགས་ཤག་ལས་ཡིན་ནི་ངེད་ཚོ། རྐང་པ་ནད་པ། ཧང་གོ་གྱོན་ད་ག་རེ། གོས་ཐུང་གྱོན་དགོས་ར་ཡོད་དགོས་ར། མོ་ནད་པ་ཆགས་གཙོ་བོ་སྦྱིན་བདག་རང་ཡིན་ད་རོ། མོ་ལས་ཀ་བྱེད་སྦྱིན་བདག་རང་ཡིན། གོས་ཐུང་ནི་གང་ཞིག་བཱ་ཧུ་བ་ལི་གོས་ཐུང་འགྲོ་ཞིག་སྤྲད་ཤག་མོ་ལ་དོ་ཡ། སྐེད་པ་ཡར་འཐེན་ན་ནི་སྐེད་པ་མཇིང་པ་དང་སླེབས་འགྲོ་བྱས་ར། ཨ་ནི་རྐང་པ་དེ་ནི་རྦད་ཁོ་རང་མར་ཕུད་ཞལ་ལག་ཆེ་འགྲོ་འདི་གོས་ཐུང་སྤྲད་ཤག་མོ་ལ་ཁ་སང་། དགོང་དག་གཙང་མ་བཟོ་གོས་ཐུང་ཞལ་ལག་ཡ་ཆེ་རྒྱུ་ཆེ། མོ་རང་གོན་ཡ་རྒྱུ་ཨེ་འདྲ་རུ་གོས་ཐུང་སྤྲད་ཤག་ཨ་ནི་ཧང་གོ་ནི་ངས་ལ་སོ་དཀོན་མཆོག་མིའི་རྐང་པ་380་ལ་ཧང་གོ་40་འདྲ་ད་ག་བ་ཡོང་གི་རེད། ད་ལྷན་རྒྱས་ཚོ་གཟིགས་ད། ཨེ་འདྲ་འགྲོ་ཞིག་འདུག་ཅི་ད། འོན་ཀྱང་ཁོང་ང་ཡ་ལོ་བཞི་ལྔ་སྟེ་ཞིང་ཧ་འདི་རྐང་པ་ལོང་ཡོད་འགྲོ་བསམ། འོན་ཏེ་ད་མོ་འདི་ཁོ་རང་དམིགས་ཡུལ་དང་མ་འོངས་པ་རྦད་ཁོ་རང་མོ་མུ་མཐུད་བྱེད་ཀྱི་ད་དམིགས་ཡུལ་རེ་སྤྲད་ཟེར་ར། མགོ་ནི་ཉོ་མ་ར་གོ། ཨ་ནི་མ་མགོ་ནི་ཉོ་མོ་བ་རྩིས་འགྲོ་ཀྱང་གཅིག་ཡིན་ས་ད་གང་ད་གང་ད་གོ་ར་མ་ཤེས་ད། འོན་ཏེ་ནི་ཡིན་ད་སྐབས་སུ་བབས་པ་ད་ད་མོ་རང་ནང་ལ་དགོངས་པ་ཞུ་འདི་ལས་ལྷན་རྒྱས་ཚོ། ད་དུས་ཚོད་རྒྱུན་ནས་མ་འགག་བྱས་ནི། ཨ་ནི་ཚང་མ་ལ་ཚང་མ་ལ། གཟིགས་མོ་གཟིགས་ཚང་མ་ཐུགས་རྗེ་ཆེ། ཚང་མ་སྙིང་ཐག་པ་ཐུགས་རྗེ་ཆེ་ལ་ཡིན། ཚང་མ་སྐུ་གཟུགས་ལྕགས་པོ་གནང་རོགས་གནང་ལ་ཡིན་རོ། ང་ཚོ་དེ་ལ་དེང་སང་གནམ་གཤིས་དཔེ་ཁྱད་མཚར་འདུག་མཚམས་མཚམས་ཉི་མ་ཚ་ཐག་ཆོད་རྐུབ་ཚིག་གེ་འདྲ་རྒྱག་གི་འདུག་མཚམས་མཚམས་ནི་དཀོན་མཆོག་གངས་ད་དབྱར་ཁ་ལ་ཡིན་གངས་རྒྱག་ནི་དཀོན་མཆོག་རྦད་ཁོ་རང་སྦང་ནི་འབུ་ཅི་སྣ་ཆུ་ཐོན་ཡིན་འདྲ་རྒྱག་གི་འདུག་གནམ་གཤིས་ཁྱོན་ནས་རང་མགོ་ཚོས་མི་འདུག་ལས་ལྷན་རྒྱས་ཚོ། འོན་ཏེ་སོ་སོ་ག་བ་འགྲོ་ན། སྐུ་གཟུགས་གཟབ་གཟབ་གནང་རོགས་གྱིས། དེང་སང་གནམ་གཤིས་འདི་དམིགས་བསལ་གྱི་ཆམ་པ་ཤུགས་རྒྱག་གི་འདུག་ཆམ་པ་རང་ཅག་ལེགས་འདུག་ཤོག་འོན་ཏེ་ཆམ་པ་ལེགས་རྒྱུ་དང་ང་ཁ་ཚིག་བདུན་ཕྲག་གཅིག་ཆམ་པ་རྒྱག་སོང་། ཆམ་པ་ཡ་ནན་ཀོ་རོ་ན་ལེགས་ལ། འོན་ཏེ་ལེགས་ཀྱི་ངས་ཆུ་ཚ་བོ་བཏུང་བཏུང་རྒྱུ་ད། འོ་ན་སྒ་སྨུག་བཏུང་བཏུང་ད་འདྲ་མ་འདྲ་བྱིན་འོ་ན་ཁོ་ར་ད། ཨ་ནི་ངས་ཁ་ཚིག་ཁ་ཡན་དེ། ཁ་ཚིག་ཁ་ཡན་ནི་ངའི་བཟའ་ཟླ་མོ་རེ་ང་རང་འོ་མ་ད་ཨ་ནི་སྒ་སེ་ད་དེ་འདྲ་ལུང་གཅིག་སྤྲད་སོང་། ད་དེ་འཇམ་ཤ་དེ་ཤ། མི་འདྲི་ཞིག་ཁོ་ལ། གཞན་པ་ཁ་ཚིག་ནི་བིད་ད་ནི་ག་ཡ་རེ་ཡ་ང་གང་གང་ལ་ནི་ཀུན་སྤྱོད་བིད་ག་ཡ་རེ་ཡ། ཨ་འདི་དེ་དྲག་སོང་ལ་ནི་ཞུ་ཡི་ལྷན་རྒྱས་ཚོ། ཨ་ནི་ཚང་མ་སྐུ་གཟུགས་ལྕགས་པོ་གནང་རོགས་གནང་ལ་ནི་ཞུ་ཡི་ལྷན་རྒྱས་ཚོ། ཨ་ནི་ཐུགས་རྗེ་ཆེ་ད་ཐུགས་རྗེ་ཆེ་རེ་ག་ཡ་མེད་ལྷན་རྒྱས་ཚོ། འོ་ཡ་ཨ་ནི། འོ་ནི་ལ་དུས་ཚོད་འགོར་གི་ཡིན་ད་ད་ཡིན་ད་ལོ་ཨ་ནི། ཨ་ནི་ཚང་མ་མུ་མཐུད་ནས་གཟིགས་རོགས་གྱིས་ལ་ལྷན་རྒྱས་ཚོ། ཡིན་ད། གཅིག་གཉིས་གསུམ་བོད་རྒྱལ་ལོ། རྡོག་རྩ་གཅིག་སྒྲིལ་ད་ལྷན་རྒྱས་ཚོ་ལགས་སོ། གང་རེད། ཁ་མ་ཁ་ལ་ཞིམ་པོ་དེ། ཁ་ལ་ཞིམ་པོ་རེད། ཁ་ལ་ཧ་ཏེ། ཁ་ལ་ཅི་ཀེན་མཉམ་དུ་སོ་སི་གཅིག་ཏེ་གང་ཞིག་ག་རེ་སོ་སི་མེད་པ། ཞིམ་པོ་ཡོད་སོང་ཞིག་ནན་ཏེ་ཞིམ་ཆེ། ཞིམ་པོ་དེ་ཡ། ལ་ག་མ། ཁ་ཞིམ་པོ་དེ་ལ་ཡ། འདི། ཐུགས་རྗེ་བཀའ་དྲིན་ཁ་ལག་ཏིས་ཏིས་དེ་རིང་ཉིན་མོ་དེ་ཡག་པོ་དེ་ཤག་ངས་འབྲས་དེ་ཞིམ་ཤོས་རེད་ཟེར། ག་རེ་ལ། ནི་ག་མི་ལ་ཁ་ཞིམ་ཤོས། འབྲས་དེ་ཞིམ་ཤོས་རེད། མོག་མོག་འབྲས་ཟ་ག་ཚོད་ཞིམ་པོ་དེ། ཁ་ཚིག་མོག་མོག་ལེན་པས་མོག་མོག་པགས་པ་དེ་ཞིམ་ཤོས་རེད། དེ་རིང་ལ་ཞིག་ས་མོག་མོག་འབྲས་ཟ་ག་ཚོད། དེ་པ་ཚང་མ་མོག་མོག་འབྲས་ཟ། གཞན་པ་ལུང་པ་གཞན་པ་མི་འདི་ཚོ་པུ་ར་ཟས་ངོ་འགྲོ་ཤི། མི་རིགས་ཡག་ཤོས་ཤོས། ང་ལ་སི་ཁེ་མི་རོགས་པ། རོགས་པ་ཡག་པོ་ཏིང་མི་ནམ་དང་། ལའིཀ་ཤེར་དང་ལའིཀ་མེད་ལའིཀ་ཤེར་དང་། Like, share, subscribe, comment मत करो। ཟིར་དང་ན་ཁྱོད་ཡག་པོ་ལ་ལའིཀ་ཤེར་དང་། Like, share, subscribe अनि करो। Comment. Comment, comment मत करो, comment करने के लिए। ཨོ་དེ་ལ་དེ་མི་འདུག་བཟོ་ལྟ་མེད་རྒྱུ་བྱུང་གི། བཟོ་ལྟ་མེད་རྒྱུ་ཨ་ནི། ད་ང་ཁོ་ཟླ་བ་གསུམ་བཞི་ལས་ཀ་ཅིག་དང་མཉམ་དུ། ད་ཚར་ཚར་ང་སྒྲུང་རྫོགས་ཚར་ད་ཁོ་གཅིག་པུ་ལྷ་ཡར། ད་ང་འདྲེར་བའི། དེ་རིང་ཀིམ་ཅི་ཟ་དེ་རིང་སོ་བི་འདུག་ཅིག་ཟེར་འདུག་ཀིམ་ཅི་ཀིམ་ཅི་ཟ་ནི་ང་ཚོ་ག་སེང་ཤི་ན། ཀིམ་ཅི་གཅིག་པུ་ཟེར། ཀིམ་ཅི་པུ་ཟེར། ཟེར་ངས་ཁོ་ར་འོན་ཏེ་རེད། ག་ཇ་ཞིན་ཚ་རེ་བླུགས་དང་ངས་སོ་པུར་ལྐོག་སོ། བདུན་སོ་ལྐོག་སོ་ལས་ཁོས་ད་ནི། ག་འདྲ་སོ། ག་འདྲ་སོ་ལབ་དགོས་མ། ཟེར་དང་འོ་ཡིན། Last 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 video མིན། ཁོ་ང་ལ་སི་ཡིན་ཅེ། ད་ང་སེང་འདུག་མ་ར་ཁོ་ཚོ། ང་རོགས་པ་གཉིས་ཡོད་རིན་ཅེ། ཨ་ཡེ་ན་ད་གོང་ན་སི་རི་གཉིས་ཡོད། གཅིག་འདི་ལ་གཅིག་དེ་ནང་ལོགས་ཡོད། གཉིས་ཁུ་དེ་སི་ལེ། མ་ལིམ་འདི་ཆུ་ལོ། ཅེ། ཀ་མ་ར་མེམ་ལ་ཅི་ག་འདྲ་བྱུང་སྐྱོ་བྱུང་སོ། ག་འདྲ་བྱུང་སོ་ལབ། རི་ཀོ་མེན་ཅི། ད་གང་ར་འོང་ལ་དུ་ནམ་ཡ་ལ་ཡོད་ནམ། ཡང་ལ་དེ་རེ་འགྲོ་སྟངས་ད། དེ་རིང་ད་ང་ཚོ་ ཉི་མ་ལཱསི་རེད། ཉི་མ་ལཱསི་རེད་འདུག་ཨ་ནི་ཀིམ་ཅི་ཅིག་ཟ་སོ་ཅིག་དེ་གང་ཞིག་འདི་འདི་ཟ་གེ་སོང་ལ་ལས་ཀ་འདུག་ཚོགས་ཀྱི་ཁོང་ཚོ་དེ་ཕུ་འགྲོ་དེ་ཆ་ལེ་ཆ་ལེ་ཚ་བོ་དང་བུ་མོ་ལ་ཆ་ལེ་ཚ་བོ་ཁོང་ཚོ་དེ། གེ་སོང་ལ་ལས་ཀ་བྱེད་ཀྱི་འདུག་ཚོགས་ཀྱི་ཚ་དང་པོ་ཚོ་ཟ་མོ་འདུག་བ་ཅ་ར་ཡིན་གྱི་རེད། བ་ཅ་མི་ཚེ་ལ་ཅི་ནས་འདི་མ་ཞུ། བ་ཅ་མི་ལ་ཅི་ནས་འདི་རེད། རྒན་ཆེ་ཉམས་པ་ཤི་ན་མང་པོ་ཤི་འདི་ངས་ཁྱོད་མང་པོ་ལབ་ས་ག་རེ་ག་རེ་ལབ་ས། ཨ་མ་ཤིང་ཏོག་ག་འདྲ་ཡིན་བྱུང་པས། ཡིན་ཅི་རེད་ཀ་ལར། ཀ་ལར་པར་པལ་ངའི་ཕེ་ཝ་རིཊ་ཀ་ལར་འདི་རེད་ཤག་ཨ་མ་འདི་འདྲ་འོང་གི་ཤི་ད་ཀུ་ཅག་ སྙིང་རྗེ་ར་དངོས་གནས་ཅིག་དེ་ག་ཅིག་དཀའ་བོ་ཡོད་རེད་སྙིང་རྗེ་མོ། དེ་དབྱར་ཁ་སླེབས་ལབ་ས་བ་དེ་ཡེ་དབྱར་ཁ་སླེབས་ས་རེད་ད། དབྱར་ཁ་དཔྱིད་ཀ་དགུན་ཁ་དགུན་ཁ་དབྱར་ཁ། ཨ་ཅི་དབྱར་ཁ་སླེབས་ས་ར་ཅི་ཚུ་ད་ད། པ་སི་ཚ་གང་མོ་གང་རྒྱག་སོང་། ཕྱི་ཟླ་3་པར་གངས་རྒྱག་སོང་ད་ཡིན་ན། ང་ལ་གངས་འདི་ག་ད་གངས་སིབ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 ་ཤི། དཀའ་བོ་སིབ་སིབ་བྱས་འདི་ཤི། ད་ད་ལབ་རེ་ག་ཅིག་ད་ཕན་ཐོགས་འགྲོ་གི་ཡོད་ག་འདྲ་ཕན་ཐོགས་འགྲོ་གི་ང་ཚོའི་ས་རང་གངས་ཡོད་ཡག་པོ་རྒྱག་འདུག་ཕྱི་ཟླ་3་པ་བར་གངས་རྒྱག་ཡིན་ས་རེད། ཕར་ས་སྟོན་པ་འདི་སྟོན་འགྲོ་རེད། གྲང་། གྲང་ལ་མང་པོ་འདུག་གྲང་མོ་ཁོ་རང་མང་པོ་ཆགས་སོང་། བ་ལུ་ལུ་ཞིག་ག་ཞིག་ཡིན་པ། ད་གངས་ཏིས་ལ་ཆགས་ཀྱི་འདུག་ཡོད་ཡོད་གྲང་ལག་ལ་ནས་བྱོན་འདུག་ཟེར་ཞིག་ཡ་ད་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ཚང་མ། ད་འདི་མི་ཡིན་པའི་གྲང་གྲང་། ད་འདི་མི་བ་དར་ལ། འདི་མི་ཞིག་ཡིན། ཨ་མ་སྐྱུར་སྲིན་ཅིག་ནང་ལོགས་འཛུལ་ལ་ཚ་བདེ་བོ་ཕྱིར། ཨ་འདི་གྲང་རྒྱལ་བ་སྲིད། ཧ་མ་སྐྱུར་སྲིན་ཞིག་ནང་ལོགས་འཛུལ་ལ། ལག་པ་པུ་ར་མའོ་ཞིག་སྟེ། གདོང་པ་པུ་ར་མའོ། ད་ཞེས་ཐག་ནས་ང་འདི་པུ་ཤུ་བ་ར་པུ་ཤུ་བ་ར་ཤ་ཞིག་དང་ང་ར། ནད་པ་ཆ་ཤ་ནས་ཞེས་ཅི་སྟེ། བྱས་པ་ཞེས་ཐག་ནས་ཟ་ནས། ད་འདི་ངའི་ལས་ཀ་བྱེད་ས་རེད། བེར་གིན་ད་ཚོ། This is the, and she's my colleague. Her name is Shani. Nice to meet you. And he's my colleague. His name is Toma. Hola. Nice to meet you. Yes, like that. They both are so good and so young and so active. So ད་ང་མ་ཅིག་གྲང་མོ་ཞིག་ལེན་ག་འགྲོ་རོ། ཨོ་ཁེ། ད་དེ་ནས་མ་ཞིག་འགྲོ་ཡ་ཡིན། ང་ད་ཀོལ་ཌིང་ལེན་ག་འགྲོ་ཡིན་པ། ལྷན་རྒྱས་ཚོ། ད་དེ་ངའི་ཟ་ཁང་ལས་ཀ་བྱེད་ས་རེད། ད་དེང་སང་སྦྱིན་བདག་ཡོད་མ་རེད། སྦྱིན་བདག་ཟ་ཁང་གསར་པ་སྲིད་མི་ད་གང་བསྡད་དེ་རེད། ང་འགན་འཁྱེར་དགོས་རེད། ད་ཁོ་རང་གཉིས་གསར་པ་རེད་ཅེས་ཁོ་རང་གཉིས་ལབ་གི་ལབ་ཆོག་རེད། ངས་སྟོན་འོ་ལྷན་རྒྱས་ཚོ། और ये मेरा दोस्त, ये मेरी जान, उदीन, ये मेरा सबसे प्यारा बंदा। Like भाईजान। No, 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 no. ཨ་དེ་བྱ། ཨོ་ད་དེ་མཐོང་མྱོང་པའི་གེ་སི་མེད་ལྗང་གུ་དང་མཐོང་མྱོང་དེ། ཨ་རེ་ང་ཚོ་ཐབ་ཚང་ནང་གདོང་འདྲེ་ལས་བཞག་ཅེས། ཟ་ཁང་ཐབ་ཚང་ནང་ལ་གེ་སི་མེད་ལྗང་གུ་རེད་འདུག་ཨོ་ལ་ལ་ཨོ་ཅེ། इसका हाथ देखो, हाथ है या मशीन कितना फास्ट जा रहा है, देखो, एकदम फटाक से। ये देख, 2 सेकंड भी नहीं लगा, खत्म कर दिया भाईजान, माशाल्लाह, कसम से यार, लाख बिस्मिल्लाह। अरे, ये देख, ये देख, ये देख, कितना तेज काट रहा है, देखो, ये देख, ये देख। ང་ཚོ་ཟ་ཁང་དེ་བར་གར་དང་KFC ཅི་ཀེན་དང་ཝ་ཕལ་ཚང་མ་བཙོང་གོ་རེད་ཆེ། एक अपना बंदा बड़ा शेफ बन गया अभी, देख शेफ उदीन भाईजान, सब मालूम है इसको। ये देखो कितना अच्छा फ्राई करता है। མཁས་པ་भाईजान, མཁས་པ་མཁས་པ། ཨ་རེ། ཁ་ལག་ཤུགས་ཨོ་ཌར་ལེན་ཚར་ར། ཨ་ནི་ཁ་ཆུ་ལ་ན། ང་ཚོ་ཨོ་ཌར་ཚར་ར་ནི་ཆུར་དེ་ཨོ་ཌར་ཚར་ཚར་ར། ཨ་དེ་ཊེ་བལ་དེ་སི་ཊར་ཊར་ཟ་ཚར་སོང་། ད་མེན་ཌིཤ་བཏང་ལ་བར་ད་དེ། ཊེ་བལ་ནམ་བར་28། འདི་གཉིས་ལས་ཀ་བྱེད་མཁན་ཁོ་བང་ལ་དེ་ཤེས། མོ་ཧམ་མད་ཨུ་དིན། ཕ་ཡི་དེ་ཤེབ་ཆེ་རེད། ཨུ་དིན་ཨུ་དིན་མོ་ཧམ་མད་ཨུ་དིན་ཀུ་ཏུ་བུ་དིན་གི་ཀུ། वाला आपको फोटो ले रहे हैं, बाद में रिमेंबर के लिए, हाँ भाईजान। वाला ला कर बिस्मिल्लाह रहमान अल्हम्दुलिल्लाह। ད་སྒོ་རྒྱག་འགྲོ་འདུག་ཅེས། ད་སྒོ་རྒྱག་འགྲོ་འདུག་ཆུ་ཚོད་2་སྟོན་གོ་ར། Now it's closing time, right, Shani? Yes, so only 15 minutes left. We go home, and you're going party tonight. We are going to in the nightclub. Oh my goodness. C'est bien, okay. Yes. Okay, ད་སྒོ་རྒྱག་རེད་ཤག་སྐར་མ་50་ཞིག་མ་ཞིག་མི་འདུག་ལྷན་རྒྱས་ཚོ། ད་རེས་མི་འོ་སླེབས་སོང་། འགྲིག་ཤག་ཡིན་ཡ། Okay. ད་ང་དེ་གྲང་མོ་ལེན་ག་འགྲོ་དེ་གྲང་མོ་ད་ཆུ་དེ་ཆུ་གེ་སི་ག་ཅིག་བྱས་གོ་ཁ་དེ་རྫོགས་ད། ད་མ་ལེན་ག་ལོག་དུས་ནི་ངས་ང་ཚོའི་ཀོལ་ཌིང་བཞག་ས་སྟོན་འོ་ཨན་ཌར་གྲའུན་ཌ། ང་ཚོ་དབྱིན་ཇི་བྱས་ཨི་ཝིལ་ཌེཌ་ཡོད། ཨི་ཝིལ་ཌེཌ་འོང་དེ་འདྲ་བོ་ཅིག་བླུགས་ས་ད་ལོག་ཨན་ཌར་གྲའུན་ཌ། ང་ཚོ་གི་ཀོལ་ཌིང་སི་ཊོར་རུམ་བརྗོད་ར། ཞེད་སྣང་ཚ་བོ་ཞུ་ཅིག་ཁྱེད་ཚོ་མཐོང་ན་ཞེད་འདིར། Okay, I'm going now. ད་ད་ཁྱེད་ཚོ་ངའི་ཟ་ཁང་གི་ད་དུ་བ་ལ་ད་ཚང་མ་ཨན་ཌར་གྲའུན་ཌ་ཞེད་སྣང་ཚ་བོ་ད། ཨི་ཝིལ་ཌེཌ་གདོང་འདྲེ་ཤུ་ཊིང་སི་ཊར་འགྲོ། ད་དེ་ནི་མ་ང་གྲང་མོ་ལེན་ག་འགྲོ་དོར། ཡབ་ལོག་པ་ཟ། མིག་སྟོན་འོང་ཡིན་སི་ཡ། དེ་ཚང་མ་ང་ཚོ་འདི་དེ་ཁ་ལག་པེ་ཀིང་བྱེད་ག་ཅིག་བོག་སི་ཡོད་ར། འདི་ནང་ལོགས་ཚང་མ་ནི་ཆ་ཤ་ད་འདི་ཡོད་རེད། ད་དེ་འདྲ་འདྲ་ཞེད་སྣང་ཚ་བོ་ཞུ་འདུག་ས་ཆ། སྔོན་མ་སྔོན་མ་དུས་རབས་ལས་ནི་བཟོ་རྒྱུ་འགྲོ་ད། འདི་བ་པུ་ར་ད་ཀོལ་ཌིང་བཞག་ས་འདི་དེ། ཨོ་རེན་ཇི་ན་དང་ཀོ་ཀ་དང་འདི་པུ་ར་ལེན་བ་འདི་གང་པུ་ར་སྒམ་ཤོར་འདི་ད། བཏུམ་བཞག་འགྲོ་ཀོང་ཅུ་བཟང་། ཞེས་འདི་རེད་ཆེ་ལེན་གི་ཚོ། སི་ད་ད། དེ་འདི་བ་ལ་དེ། ཕ་རེན་ཆི་ཕ་རའི་ཡང་དེ་ཕ་རེན་ཆི་ཕ་རའི་ཨ་ལུ། འདི་དེ་ལ་ཟ་ཁང་ནང་བར་གར་དང་ཚང་མ་བཟོ་འོ་ར་དེ། བར་གར་བཟོ་ཡས་ཀྱི་བྷི་རེ་ཌི་ཡོད་རེད། ཚང་མ་ཡོད་རེད་ཆེ་ལེན་གི་ཚོ། འོ་འདི་འདྲ་རེད་ཆེ། འོ་ད་དེ་རང་རེད་དེ། ང་ཚོ་སི་ཊོར་རུམ། ཨན་ཌར་གྲའུན་ཌ་ཞེད་སྣང་ཚ་བོ་ཞུ་བྱས་དེ། ད་འདི་བ་ལ་པར་ང་ཚོ་པེ་ཀིང་བྱེད་ཀྱི་ཡོད་ར། སོ་སི་བླུགས་ཡས་ཆུང་ཆུང་ཅིག་ཡོད་འདྲ་པ། འོ་བླུགས་ས་དང་ཨ་ནི་ཁ་ལག་པེ་ཀིང་བྱེད་ཀྱི་བོག་སི་ཚོ་ཡོད་ར། པར་སལ་ག་ཅིག་ཀོལ་ཌིང་བཞག་ས་ཚང་མ་དེ་རེད། ཡིན་ནའི་ཝའིན་བཞག་ས་ཡང་སི་ཊོར་རུམ་གཞན་པ་ཞེད་སྣང་ཚ་བོ་ཅིག་ཡང་ཨན་ཌར་གྲའུན་ཌ་ཨི་ཝིལ་ཌེཌ་དུ་ཞེད་སྣང་ཚ་བོ་འདི་བ་ཞེད་སྣང་ཚ་འདིར་ཞེད་སྣང་ཚ་འགྲོ་ཡ་ཅིག་ཡོད་རེད། ཡང་གཞན་པ་ཅིག་ཡོད་རེད། འོ་འདི་རེད། ད་ཡོད་རྙིང་པར་ཁང་པ་དོ། ད་ད་ལྷན་རྒྱས་ཚོ། ག་དུས་བླུག་གི་ན་བསམ་མེད་འགྲོ་རེད། འོ་འདི་འདྲ་རེད། ད་འདི་མ་གྲང་མོ་རྫོགས་དང་གྲང་མོ་ལེན་ག་སླེབས་དེ་ཡོད་ལྷན་རྒྱས་ཚོ། ངའི་ཟ་ཁང་ལས་ཨ་ཤ་དེ་འདྲ་རེད་བ་ཞུ་རེད། ངའི་རྗེས་ལ་སྟོན་གི་འདུག་པ་ཞུ་ལྷན་རྒྱས་ཚོ། འོ་ལགས་སོ། འདི་བ་ལ་ཚ་བ་ཚ་བོ་ཞུ་ཨན་ཌར་གྲའུན་ཌ་བ། ཚད་པ་ཞུ་དྲོད་ཞུ། འོ་ལགས་སོ། འོ་ད་དེ་ཟ་ཁང་གི་ཨ་རག་བཏུང་རྒྱུ་བོ་ཏོལ་ཚོ་གཡུག་ག་སླེབས་དེ་ཡོད། ཕྱི་ཉིན་གྱི་ཁོ་རང་གི་སྤུ་གུ་གཉིས་བཏང་ན་འགྲིག་གོ་རེད་ནས་ང་རང་དེ་སྟོང་པ་རེད། ལས་ཤེས་པ་དེ་བི་ཡར་བཏུང་རྒྱུ་རྒྱ་མི་བི་ཡར་ཚིང་ཏའོ་ལ་རུམ་ད། དེ་ཚོ་བཏུང་རྒྱུ་ཚང་མ་གཡུག་གོ་རེད། བོ་ཏོལ་ཚང་མ་འདི་ནང་ཡོད་རེད་ཆེ། འོ་ད་བོ་ཏོལ་སྟོང་པ་འདི་གཡུག་ཚར་ཡིན་པ། བི་ཡར་བཏུང་རྒྱུ་དང་ཨ་རག་བཏུང་རྒྱུ་འདི་ར་ཝའིན་བཏུང་རྒྱུ་འདི། འདི་གཡུག་ཆེ་ད་ལོག་འགྲོ་ཡོད། ད་ད་བཅུ་བ་ཟིན་འགྲོ་འགྲོ་ཞིག་འདུག་བཅུ་དེ་ཕྱེད་ཀ་ལ་ཟ་ཁང་སྒོ་རྒྱག་རོགས་ནམ་རྒྱུན་འདུག་ཡིན་ནའི་ད་ཀ་སི་ཊ་མར་ཕྱི་པོ་བསྡད་ན་ཡང་ང་བསྡད་འོ་རེད། སྒོ་རྒྱག་འོ་ར་ཟ་ཁང་ཚང་མ། འོ་འདི་ཡང་མཚམས་མཚམས་11་ཕྱེད་ཀ་ཙམ་ལྷག་ཡོད་རེད། གཞན་ཁོང་ཚོ་མ་བསྡད་ན་དུས་ཚོད་ད་ཡིན་10་དེ་ཕྱེད་ཀ་རེད་ཟ་ཁང་དོ། དགོང་དག་10་དེ་ཕྱེད་ཀ་ལ་སྒོ་རྒྱག་འགྲོ་འོ་ར། ད་དེང་སང་སྦྱིན་བདག་ཡོད་མ་རེད། སྦྱིན་བདག་ཟ་ཁང་གསར་པ་དེར་བསྡད་འདུག་འོ་ར། འོ་འདི་ང་སྒོ་རྒྱག་ཆུག་ར། ཨ་འགྲོ་དེ་ལྷན་རྒྱས་ཚོ། འོ་ལགས་སོ། ད་འདི་ངའི་རོགས་པ་ག་ཅིག་རེད། བའིག་རེད། ཐོག་མ་ཁོ་ག་ཅིག་རེད་སྙིང་རྗེ། མཉམ་དུ་པར་འདི་ག་རྒྱན་པ་འདི་ཆ་ལ། གདོང་འདྲེ་པི་ཅར་ཤུ་ཊིང་ཆོག་གདོང་འདྲེ་པི་ཅར། གདོང་འདྲེ་པི་ཅར་ཤུ་ཊིང་ཆོག་ད་འགྲོ་མི་འདུག་ང་ཚོ་ཝའིན་བཏགས་ས། སི་ད་ལྷན་རྒྱས་ཚོ། ད་ལྟ་ཨི་ཝེལ་ཌེཌ་གི་གདོང་འདྲེ་པི་ཤུ་ཊིང་འཁྲབ་ས་ཡོང་འགྲོ་ནང་ད་འདི་བ་བོར་ང་ཚོ་ཝའིན་གི་སི་ཊོར་རུམ། འདི་བ་ཚང་མ་ཝའིན་བཞག་གོ་འདུག་ཝའིན། ཚེ་ཉི་མ་ཉི་མ་ཡོད་ཡ། ཨིན་ཇི་པི་ཅི་གདོང་འདྲེ་ག་ཅིག་འོང་ནས་འགྲོ་གི་འདུག་ཝའིན་ཚང་མ་འདི་བར་བཞག་འདུག་ང་ཚོ། ཁྲ་གུ་འདི་བ་ལ་ཝའིན་བཞག་རེད་ཅེས་ཚང་མ། ནམ་ཡོད་དགུན་ཁ་གྲང་མོ་འདི་བ་འཛུལ་ར་ཚ་བོ་བྱས་ཚ་བ་ཚ་འདུག་སྨྱོ་བཅུག་བཙོང་ང་འགྲོ་འདུག་ཝའིན་དག་ས་འདུག་ཨ་ལིབ་ལེ་ལ་ཨ་ལིབ་ལེ་ལ་འདུག་ཤུ་གདོང་འདྲེ་པི་ཤུ་ཊིང་བྱེད་འདི་བ་ལ་ཡག་པོ་འདུག་ང་ཚོ་ཁྲ་གུ་འདུག་ས་འདི་བྱེད་འདི། འདི་རེད་ཅེ་ལེན་གེ་ཚོ། ཝའིན་གྱི་དེ་དག་ས་ལྟར། ཚེ་ཉི་མ་ཉི་མ་ང་ཚོ་ལྷན་རྒྱས་ཚོ་དྲན་པ་དེ། ཉི་མ་ཉི་མ་ང་ཚོ་DD1་དང་DD2་མ་ཞིག་མི་འདུག་ལྟད་མོ་ཞིག་ལྟ་གི་ཡོད་ཨ་ལིབ་ལེ་ལ་རེད། མོ་འདི་དུས་སེང་འགྲོ་འདུག་བཙོང་ཁང་འགྲོ་མི་གི་བཙོང་ཁང་དུས་སེ་འགྲོ་ཡིན་གྱི་འདུག་ཝའིན་དག་ས་དང་ང་ཚོ་ད། ཞེད་སྣང་ར་ཞིག་ད་དེ་བར་ཨ་ལིབ་ལེ་ལ་ཨ་ལིབ་ལེ་ལ་ཨ་ལིབ་ལེ་ལ་དེ་བར་ཅ་ལག་འདྲ་མོ་ན་ཙ་ག་ཙོ་གི་བེད་སྤྱོད་མི་སྤྱོད་མང་པོ་བཞག་རེད་ང་ཚོ་ཡིན་ད་ཡོད་དོ། ད་ད། ང་ཚོ་སི་ཊོར་རུམ་ཞེད་སྣང་རེད་ད་ལྷན་རྒྱས་ཚོ། ལྷན་རྒྱས་ཚོ་བསམ་གྱི་འདུག་ང་ཚོང་ཁང་ནང་འཛུལ་དགོས་རེད་བསམ་ང་ཚོང་ཁང་མ་རེད་ད་ལྷན་རྒྱས་ཚོ། དེ་ངའི་ཟ་ཁང་གི་ཝའིན་དག་ས་རེད་ད་ད། རེ་རེ་རྙིང་པ་ཨེན་ཊིག་ཨེན་ཊིག་རེད་ད། ད་ཝའིན་ཚེ་ག་རུ་ད་ད་ཁང་པ་གང་ཐོག་ག་འདུག་ཞེད་སྣང་ར་ཅིག་ལྷན་རྒྱས་ཚོ་ཁོང་ཆུ་མགོ་ཡ་སྐྱག་མོག་ག་འགྲོ་རྒྱུ་རེད། འདི་ནང་ང་ཚོ་ཝའིན་ཚང་མ་བཞག་གོ་རེད་ཆེ་ད། ཁུག་ཀྱོག་ཁུག་ཀྱོག་ཨན་ཌར་གྷ་རའུན་ཌ་ས་བ་ལ་ཡོད་ད། འདི་ཝའིན་དམར་པོ་ད། ང་ཚོ་ཝའིན་རོ་སེ་ལ་ཡོད་རེད། ཝའིན་རུ་ཇི་ལ་ན་དམར་པོ། ཝའིན་རོ་སེ་ལ་ན་རོ་ཛི་ཀ་ལར་བྱས། ཝའིན་བྷ་ལོན་ལ་ན་དཀར་པོ་ད་ཚང་མ། ད་འདི་བར་ཤ་ཤོག་ལྷན་རྒྱས་ཚོ། ད་ནང་ཝའིན་ཚེ་ག་ལེན་པ་འོ་ལ་སུ་ལྷན་རྒྱས་ཚོ་འདི་རེད་ཆེ་ད། འོ་འདི་འདྲ་རེད་ལྷན་རྒྱས་ཚོ་ད། ཐང་འགྲོ་ཆེས་ནང་ངོ་མི་ཞུ་ལས་སུ་མྱོང་པ་རོ། ཨོ་ལ་ལ། ཨ་ལིབ་ལེ་ལ། ཨ་ལིབ་ལེ་ལ། कोई है, पीछे कोई है, देखो ज़रा, पीछे तो देखो ज़रा, कोई है। ཨ་ཧར་ཤུ་ཊིང་བྱས་རྗེས་མ་གདོང་འདྲེ་པི་ཅི་བཟོས་པ་དེ་ལས་ནས་གང་ཚུགས་དང་། གདོང་འདྲེ་ག་ཞིག་གཏམ་བརྗོད་བཟོས་ནས་དེ་རང་བཟོས་ནས་ལྷན་རྒྱས་ཚོ་སི་ཡ་ལོ། Oh my goodness. སི་ཏ་ལྷན་རྒྱས་ཚོ་ཝའིན་རྫོགས་རྒྱུ་ཚང་མ་འདུག་མ་ཝའིན་རྫོགས་རྒྱུ་ཚང་མ་ཡར་ཁྱེར་འགྲོ་རེད་ཟེར་བ་ཡང་ས་བ་འདི་ན་རེ་གུ་ན་འདུག་ཁྱེར་འགྲོ་ཡ་རེད་ཆེ་ལྷན་རྒྱས་ཚོ། ད་ལུང་པ་དེ་འདྲའི་དགུ་བཞི་ལོག་རྒྱུ་ཞིག་རེད་ལྷན་རྒྱས་ཚོ། ཕྱི་ཟླ་4་པ་ལ་དེ་འཛམ་གླིང་ཚང་མ་དབྱར་ཁ་ཉི་མ་ཚ་ཐག་ཆོད་ཤར་དུས་ཚོད་རེད། ང་ཚོ་དེ་ཧྥ་རན་སི་ལ་ནི་དེ་དགུན་ཁ་འགོ་བཟུང་ད། གངས་རྒྱབ་ནི་ད་ཁར་མི་སྨྱོན་པ་བཟོས་ན། ད་དེ་འདྲའི་ག་འདྲ་རེད་འཛམ་གླིང་དེ་འདྲའི་ཨ་ཙི་ལུང་པ་ག་བ་ལ་ཡོད་ད་ང་ཚོ། དཀོན་མཆོག་དབྱར་ཁ་དུས་ཚོད་ལ་དགུན་ཁ་གངས་རྒྱབ་ནི་ད། ཉི་ཟ་འདར་འདར་དུ་བེད་གོ་ར་འཁྱག་པ་བཟོས་ན་བྱས་སོང་། གནམ་གཤིས་དེ་འདྲའི་གཏོང་ཉེན་ཞིག་འདུག་ད་རེས་ཉི་མ་གཅིག་གོང་ཚད་དེ་ལས་མོ་དེ་ནི་གྲང་གློག་ནང་བླུག་རྒྱུ་འགྲོ་ཟེར་བཞིན་ད་ཁ་ཅོག་དེ་འདྲ་སྡུག་པོ་བཏང་ནས་ཨ་ཙི། ད་འཁྱག་དེ་ཐིན་ད་ཀམ་པལ་གྱོན་འགྲོ་འགྲོ་ཟེར་དེ་ག་བ་ག་ས་ལ། ཨ་འདྲ་རེད་ཤག་ལྷན་རྒྱས་ཚོ། འདི་ལན་ཡིན། ཨོ་ད་སི་ད་ལྷན་རྒྱས་ཚོ། ཁ་ལག་ཞིག་ད་ཐོན་པ་རྒྱ་གར་སང་ནི། པན་ཇབ་སང་མཐོང་ད་རྒྱབ་ལོ། འོ་འདི་ནི་གངས་ད་འདོད་ཆེ་མི་འདུག་ཆེ་གངས་ཊའི་མིང་ནོར་རྒྱུ་དེ། དབྱར་ཁ་གངས་རྒྱག་ངེས་ད་ང་ཚོ་མ་ཞིག་མི་ཡིན་ད། འདི་ལུང་པ་མིའི་སྨྱོན་པར་ཤི་རོ་གནམ་གཤིས་སྨྱོན་པར་བཞག་ཞིང་དབྱར་ཁ་ལ་གངས་རྒྱག་ཡིན་ད། ལྷན་རྒྱས་ཚོ་སི་ད། སྐྱོ་ད་སྐྱོ་ད་སེམས་པ་སྐྱོ་ཞིག་སྐྱོ་རེ་ཞིག་ད་གངས་ཀྱི་མར་འགྲོ་ར་ཞིག་ན། ད་འགྲོ་དེ་ཡོད་ལྷན་རྒྱས་ཚོ་ཡ།